ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་17ཉིན་རོ་ཌི་ཨའི་ལན་མངའ་སྡེའི་ནང་མི་མང་སྟོང་ཕྲག་ལྔ་ལྷག་ཙམ་ལ་བདེ་སྐྱིད་དང་ཞི་བདེ་ཡོང་བའི་བཀའ་སློབ་སྩལ་གནང་བཞག། ༸གོང་ས་མཆོག་ནས་བཀའ་གནང་དོན། ང་ཚོ་ཚང་མ་སའི་གོ་ལ་འདིའི་མི་སེར་ཡིན་པ་དང་། ཚང་མས་རང་ཉིད་བདེ་བ་འདོད་པ་ནང་བཞིན་མི་གཞན་དག་ལ་ཡང་འདོད་པ་འདོད་ཀྱི་ཡོད་པ་དེ་ཤེས་དགོས་པ་རེད། ང་རང་དང་ངའི་ཁྱིམ་ཚང་། ངའི་སྤྱི་ཚོགས། ངའི་རྒྱལ་ཁབ་ཁོ་ན་ལབ་ནས་བསམ་བློ་གུ་དོག་པོ་དེ་འདྲ་བཏང་མ་བསྡད་པར། འཛམ་གླིང་སྤྱིའི་བདེ་སྡུག་ལ་བསམ་ཤེས་བྱེད་དགོས་པ་དང་། ལྷག་པར་དུ་གཞོན་ནུ་ཚོས་དེ་བས་ཀྱང་དེའི་ཐད་ལ་འགྱུར་བ་གཏོང་རྒྱུར་ཐབས་ཤེས་བྱེད་དགོས་པ་དེ་གལ་ཆེན་པོ་རེད། དུས་རབས་འདི་བྱམས་བརྩེ་དང་ཞི་བདེའི་དུས་རབས་ཤིག་བཟོས་ནས། དབུལ་ཕྱུག་གི་ཁྱད་པར་ཆུང་དུ་གཏོང་ཐབས་དང་། ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་དེ་ཡང་ང་ཚོའི་ལས་འགན་ཞིག་ལ་བརྩི་དགོས་པ་སོགས་བཀའ་གནང་བཞག། བོད་ནས་གནས་ཚུལ་འབྱོར་བར་གཞིགས་ན། ཕྱི་ཚེས་6ཉིན་མདོ་སྨད་གཙོས་གྲོང་ཁྱེར་དང་སྤྱི་ལེ་10ཙམ་གྱི་སར་ཡོད་པའི་རྡོ་དཀར་དགོན་པའི་མཆོད་རྟེན་ཉེ་འགྲམ་དུ། ལོ་ན་27ཙམ་ཟིན་པའི་སྐྱེས་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་ཕྱིན་ཡོད་པ་རེད། ཉེན་རྟོག་པས་དགོན་པར་ཡོང་ནས་གྲྭ་པ་རེ་རེ་བཞིན་དྲི་རྩད་བྱེད་བཞིན་ཡོད་པ་དང་། ཕྱི་ཚེས་17ཉིན་གློ་བུར་དུ་རྒྱ་ནག་གི་སྤྱི་བདེ་ཉེན་རྟོག་པ་མང་པོ་ཞིག་དགོན་པའི་ནང་དངོས་གཉེར་བ་འཇིགས་མེད་རྒྱ་མཚོ་ལགས་དང་། རྩིས་པ་སྐལ་བཟང་རྒྱ་མཚོ་ལགས། དཀོན་མཆོག་རྒྱ་མཚོ་བཅས་གྲྭ་ཤག་ནས་འཛིན་བཟུང་བྱས་ཡོད་པ་རེད། ཉིན་ཤས་གོང་དགེ་འདུན་པ་བཀྲ་ཤིས་རྒྱ་མཚོ་ལགས་བཅས་སྔ་ཕྱིར་དགེ་འདུན་པ་བཞི་འཛིན་བཟུང་བྱས་ཡོད་པ་རེད། ཁོང་ཚོ་འཛིན་བཟུང་བྱས་པའི་རྒྱུ་མཚན་ནི། རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་ཕྱིན་པའི་སངས་རྒྱས་རྒྱ་མཚོ་ལགས་སྐུ་ཕུང་ལ་བདག་པོ་བརྒྱབ་མཁན་དང་པར་བརྒྱབ་མཁན་སུ་ཡིན་མིན་སོགས་དྲི་རྩད་ཀྱིས་ཉེས་འཛུགས་བྱེད་བཞིན་ཡོད་པ་རེད་འདུག། ཡང་བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། ཕྱི་ཚེས་17ཉིན་གྱི་སྔ་དྲོར། རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གཏོང་མཁན་རྟ་མགྲིན་རྡོ་རྗེ་ལགས་ཀྱི་སྐུ་ཕུང་གཙོས་གྲོང་ཁྱེར་གྱི་དུར་ཁྲོད་དུ་ཞུགས་འབུལ་གནང་བའི་སྐབས་ལ། དུར་ཁྲོད་ཀྱི་རིའི་སྒང་ཚང་མར་རྒྱ་མིའི་དམག་མིས་མཐའ་བསྐོར་ནས་དམ་དྲག་བྱེད་བཞིན་ཡོད་པ་མ་ཟད། གཙོས་གྲོང་ཁྱེར་གྱི་སྲང་ལམ་ཁག་དང་ལས་ཁུངས་ཁག་གི་ཁང་པའི་སྒང་ལ་ཡང་དམག་མིས་རྒྱང་ཤེལ་བཙུགས་ནས་དམག་གྲབས་བསྒྲིགས་ཡོད་པ་དང་། ཉིན་གང་རིང་གྲོང་ཁྱེར་ནང་དམག་མི་འབོར་ཆེན་གྱིས་སྐོར་གཡེང་དམ་དྲག་བཅས་བྱེད་མིན་ལ་མ་ལྟོས་པར། བོད་པ་མང་པོ་ཞིག་ཁོང་གི་ཁང་པའི་ནང་ཕེབས་ནས་དུར་ཁྲོད་ལ་ཕེབས་པ་དང་འཛོམས་ནས་མྱ་ངན་དང་སྨོན་ལམ་གསུངས་ཡོད་པ་རེད། དེ་བཞིན་ཕྱི་ཚེས་16ཉིན་གྱི་དགོང་མོ་ནས་གཙོས་གྲོང་ཁྱེར་མཐའ་འཁོར་གྱི་གྲོང་སྡེ་ཚང་མའི་ནང་དམག་མི་10་15རེ་སྐོར་གཡེང་བྱེད་བཞིན་ཡོད་པ་དང་། ས་གནས་ལ་དམ་དྲག་ཇེ་ཆེར་གཏོང་བཞིན་ཡོད་པ་རེད་འདུག། སྤྱི་ཟླ་10པའི་ཚེས་14ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། ཤེས་རིག་དྲུང་ཆེ་དངོས་གྲུབ་རྡོ་རྗེ་ལགས་རྣམ་གཉིས་ཀྱིས་འཛམ་གླིང་ནང་སྐད་གྲགས་ཆེ་བའི་ཨ་རིའི་ཧར་ཝརཌ་གཙུག་ལག་སློབ་གྲྭ་ཆེན་མོ་དང་། སི་ཊན་ཧྥོར་སློབ་གྲྭ་ཆེན་མོ། དེ་བཞིན་མེ་ས་ཆུ་སེ་འཕྲུལ་རིག་སློབ་གྲྭ་སོགས་ཀྱི་སྐད་གྲགས་ཆེ་བའི་སློབ་གྲྭ་ཆེན་མོ་ཁག་བཅུ་ཕྲག་ཁ་ཤས་ཀྱི་འགན་འཁུར་མི་སྣ་རྣམས་དང་དངོས་སུ་མཇལ་འཕྲད་གནང་ནས་བཀའ་མོལ་གནང་ཡོད་པ་མ་ཟད། སྐབས་དེར་སློབ་གྲྭའི་འགན་འཁུར་བ་རྣམ་པས་བོད་རིགས་སློབ་མ་རྣམས་འབྲེལ་ཡོད་མཐོ་རིམ་སློབ་གྲྭ་ཁག་གི་ནང་སློབ་འཇུག་བྱ་རྒྱུའི་གནས་ཚད་ལོན་མིན་ལ་ཞིབ་འཇུག་མཐིལ་ཕྱིན་གནང་རྗེས། སློབ་མ་རྩེ་ཕུད་ཁག་ཅིག་འདེམས་སྒྲུག་བྱ་རྒྱུའི་འཆར་གཞི་སྐོར་གསུངས་ཡོད་པ་རེད། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁོང་དེ་སྔ་ཨ་རིའི་ཧར་ཝརཌ་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་སྦྱོང་གནང་བ་དེ་ཕན་འབྲས་ཆེན་པོ་བྱུང་བའི་སྐོར་གསལ་བཤད་གནང་བའི་སྐབས། སློབ་གྲྭའི་ལས་བྱེད་དང་འགན་འཛིན་རྣམ་པས་ཨ་རིའི་རྩེ་ཕུད་ཀྱི་མཐོ་སློབ་ནང་ཐོན་པའི་སློབ་མ་གཅིག་གིས་གོ་སྐབས་བྱུང་ཚེ་འགྱུར་བ་ཆེན་པོ་དེ་འདྲ་བཏང་ཐུབ་པའི་ནུས་པ་ཡོད་པ་དེར་ངོ་མཚར་ཆེན་པོ་བྱུང་བའི་རྣམ་འགྱུར་བསྟན་ཡོད་པ་སོགས་ཀྱི་གནས་ཚུལ་ཐོན་བཞག། ཡང་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བདེན་པའི་མེ་ལྕེ་གུ་ཇི་རཱཏ་མངའ་སྡེའི་ནང་སྐོར་སྐྱོད་གྲུབ་སྟེ། ཕྱི་ཟླ་10པའི་ཚེས་14ཉིན་མོར་སྐད་གྲགས་ཅན་གྱི་ཡུལ་སྐོར་སྤྲོ་འཆམ་གྱི་ས་གནས་རཱ་ཇ་སི་ཐན་མངའ་སྡེའི་ལྟེ་གནས་གྲོང་ཁྱེར་ཇ་ཡེ་པུར་དུ་འབྱོར་བའི་སྐབས་དེར། བོད་པའི་ཚོང་པའི་སྐྱིད་སྡུག་དང་འཐུས་མི། སློབ་སྟོན་པ་རྣམས་ནས་བདེན་པའི་མེ་ལྕེར་བསུ་བ་ཞུས་པ་དང་། རཱ་ཇ་སི་ཐན་མངའ་སྡེའི་གྲོས་ཚོགས་ཀྱི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་གཞོན་པ་སྐུ་ཞབས་གྷན་ཤམ་ཏི་ཝ་རི་མཆོག་ནས་བོད་དོན་གྱི་སྙན་ཞུའི་ཐོག་མཚན་རྟགས་བསྐྱོན་ཏེ། མུ་མཐུད་ནས་བོད་དོན་ལ་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་དང་། ཡང་ཕྱི་ཚེས་17ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ས་གནས་ནང་ས་གནས་ཀྱི་བོད་ཀྱི་གཞོན་ནུ་ཚོགས་པས་བྱེད་སྒོ་ཞིག་སྤེལ་ནས། བོད་ནང་རང་ལུས་མེར་སྲེག་གཏོང་མཁན་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད། སློབ་གྲྭ་ཆེན་མོའི་སློབ་མ་ཚུལ་ཁྲིམས་རྡོ་རྗེ་ལགས་དང་བསྟན་འཛིན་ཚེ་དབང་ལགས་རྣམ་གཉིས་ཀྱིས་བོད་ཀྱི་རྒྱལ་དར་སྒྲོན་པའི་པུ་སྒམ་ས་ལ་བསྒྲལ་ནས། བར་ཐག་ཀི་ལོ་མི་ཊར་5འི་སར་བསྐྱོད་པ་དང་། ཚུལ་ཁྲིམས་ལགས་ནས་དོན་ཚན་གསུམ་གསུངས་པའི་ནང་། བོད་ནང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གཏོང་མཁན་ཚོའི་ཞལ་ཆེམས་དང་དགོས་འདུན་ཁག་ལ་ལག་ལེན་བསྟར་དགོས་པ་སོགས་གསུངས་ཡོད་པ་རེད། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་བསྐྱར་མཇལ་ཡོང་།